ཝེ། སུ་ཡིན་པ། ལ། ང་བསམ་སྐྱིད་ཡིན། ཨ་ལས། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་གནང་ཐུགས་རྗེ་གནང་། ལོ་ལོ་ལོ། ཨ་ལས་བཞུགས་ཨོ། ཨ་ལས་བཞུགས་ཨོ། པའི་པའི། ད་ཡིན་ན་ཡག་པོ་ཞེ་པོ་ཅིག་བྱུང་སོང་། འོ་རེད་ལྷན་རྒྱས་ཚོ། ཁ་སང་ངས་ཚགས་པར་ཐོག་ལ་ཡ་མག་པ་འཚོལ་བའི་བརྡ་ཐོ་ཅིག་བཀོད་རོགས་གནང་ཞུས་པས་ནི་འདི་ཁོ་ན་རྣམ་པས་བཀོད་ཚར་སོང་གི། ད་ཡིན་ན་ལྟད་མོ་ཡོད། མི་ག་འདྲས་རེ་ཅིག་གིས་འཚོལ་ག་ཡོང་འགྲོ་ཡོད་ན་ལགས། ཨ་ཙི། གཟིགས་དང་། ད་མི་དེང་སང་མི་ཚགས་པར་སྒང་ལ་མི་མག་པ་འཚོལ་ཡ་བརྡ་ཐོ་དེ་འདྲས་གཏོང་གི་པས། ཁྲ་ཁོག་ལོ་25། ལས་ཀ་ནི་སྒེར་གྱི་ཚོང་ཁང་གི་ཚོང་པ་ཡིན་པས་ལྟོ་གོས་ལ་སེམས་ཁྲལ་གང་ཡང་མེད། ལྷག་པར་དུ་མིག་ཁྲ་གོག་གོ་མིག་གིས་སྐད་ཆ་ཤོད་ཐུབ་པ་ཞིག་ཡོད། བྱ་རེར་དེ་ཚར་ག་ལེ་མིག་གིས་སྐད་ཤོད་ཐུབ་རྒྱུ་ནི་དེ་ཁ་སྐད་གང་བྱེད་པ་ནི། ཨེ་ཀྱེ། པར་རིས་སྒང་བལྟས་ནི་དེ་ཨ་མོ་དྲིན་ཅན་སྤོམ་དེ་ནག་པར་ཞིག་ནི་དགོས་མེད། ཨ་ལི་ངས་མིག་ཅིག་བལྟས་ཀྱི་དྲན་ཞིག་ཡོད་ན་ག་ལེ། ཁོ་ད། ཤི་ཡང་ང་། ཨ་ལས་བསྡད་འདུག་ག་ལེ། སུ་ཡིན་པ་ཡོང་གི་ཡོད་དོ། ནི་ཁྲ་ཁོག་ནང་པ་ནས། རེད་རེད་རེད། ཁྱེད་རང་། ཚགས་པར་སྒང་གི་བརྡ་ཐོ་དེ་མཐོང་སོང་ནས། ཨ་ལས། ཡར་ཕེབས་དང་ཡར་ཕེབས་དང་། ལགས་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 ལགས། མར་བཞུགས་དང་། ལོ་ལོ་ལོ། བཞུགས་དང་བཞུགས་དང་། ཡར་བཞུགས་དང་། ལོ་ལོ་ལོ་ལོ། ཁྱེད་རང་མཚན་ལ་ག་ ང་མཚན་ནག་གོ་གཉིས་དུ་ཡོད་མི་ཤེས་ཀོ་ཀོ་ལེ་འགྲུལ་མེད། ཨ་ཙི། མ་རེད་ཆེ། ཨོ་ཨ་ནི་ཁྱེད་རང་མིང་ལ་ག་ཟེར་ཡོད། ཨ་ལེ་མིང་ལ། ཨོ་ཨོ། མིང་བཀྲ་ཤིས། བཀྲ་ཤིས་ལོ། ཨོ་ལེ། དགུང་ལོ་ག་ཚོད་ཟིན་ནོ། ད་ལོ་30་ཐམ་ཡིན་ལེ། ལོ་30་ཐམ་པ་ལོ། ཨོ་ལེ། ཆུང་དྲགས་ཆུང་དྲགས། ལ། ཆུང་དྲགས་ནས་སོང་། ད་ཁྱེད་འདྲ་རྒྱལ་པོའི་ཤུ་ནོག་ནས་ཀྱི་ཧ་དེ། དེ་སྦོམ་ལོ་20་སེང་པ་ང་ལོ་30་ཐམ་ཆུང་དྲགས་ནས། དེ་འདྲའི་ག་ཁྱེད་འདྲའི་སྦོམ་མིལ་པབ་རེ་ཟེར་ན་ཉིན་དེ། མ་རེད་ཆེ་ཨ་ཙི་ཁོ། ཁྱེད་རང་དགོངས་པ་ཡག་པོ་བྱས་བཞེས་དང་། ཨོ་དགོངས་མེད་དགོངས་མེད། ང་ད་ར་ཞོགས་ཀས་ནང་ནས་ཡོང་དུས་དགོངས་གཉིས་ཟེར་ཡོང་། ཨ་ཙི་ང་ཁྱེད་རང་ག་འདྲས་ཞུ་རེད་ད། འོ་རེད་ད་མར་བཞུགས་ན་མར་བཞུགས་ན། ལ་ལ་ལ་ལ། ཁྱེད་རང་ཕྱག་ལས་ག་རེ་གནང་མཁན་ཡིན་པ། ང་འོ་སྒེར་གྱི་མོ་ཊ་བཏང་བྱས་ཡོང་འབབ་བསགས་མཁན་དེ་འདྲ་ཡིན་ལེ། ཡོང་འབབ་བསགས་མཁན་ལ། ཨོ་ལེ། ད་བྱས་ན་ཡོང་འབབ་ག་ཚད་ཙམ་ཡོད་ན། ད་མི་སྲིད་ཇུས་ཡག་ཡིན་ཙང་ཡོང་འབབ་རེད་དེ་ཨོ་ཙམ་ཞིག་ནུས་ལེ། ཨོ་ཙམ། ཨོ་ལ་ཨོ་ཙམ་ནུས་ལེ། ཨོ་ཙམ་ཟེར་དེ་འདྲའི་གྲངས་ཀ་མེད་པའི་རྟགས་མཚན་རུ། ཡང་སྙིང་ཡོང་འབབ་ག་ཚད་ཙམ་ཡོད་རེད་ལ། ལོ་གཅིག་ནང་ཁུལ་ཡར་འགྲོ་སོང་ཕར་ཕུད་པའི་སྒོར་ཁྲི་10་ཡི་ཨེ་ཡིན་རེད་ནུས་ལེ། ཁྲི་10་ལ། ཨོ་ལེ། ཨོ་ཙི། ད་བྱས་ན་ཁྱེད་རང་ལ་ཡ་ངའི་བུ་མོའི་མག་པ་བྱེད་ཡས་ཀྱི་ཆ་རྐྱེན་ཨང་དང་པོ་དེ་འཛོམས་འདུག་ག་ཨོ་རེད། ཁྱེད་རང་འཁྲུངས་ས་སྐྱོན་ཨ་ཡོད། ཨོ་འཁྲུངས་ས་སྐྱོན་ཁྱོན་མེད་ད་ལ། འཁྲུངས་ས་སྐྱོན་ཁྱོན་མེད། ཁྱེད་ཀྱི་ཡིད་མ་ཆེས་ཙི་ཏང་མི་ལོ་ཅིག་ག་དེ་ལ་ནི། ཨ་ཙི་མ་རེད་ཆེ། ཨོ་ཁྱེད་རང་ཆང་ས་སྐྱོན་མྱོང་ཡོད་པས། ཨ་ལས་ཆང་སོང་། ཨོ། ཆང་ས་སྐྱོན་མྱོང་ཡོད་ཆེ། ཆང་ས་སྐྱོན་མྱོང་ཡོད་པས་མ་ཚད་ཐེངས་གསུམ་རྒྱག་མྱོང་ཡོད། ལ། ཐེངས་གསུམ་ལ། ཨོ་ལེ། ཨོ་ཙི། མི་ཟེར་ལ། སྲིད་ཇུས་ཟེར་མཁན་དེ་འཛམ་བུ་གླིང་མག་པ་རེད་ཟེར་ཟེར་གི་ལ་དངོས་གནས་རང་ཡིན་པ་འདྲ་ད་ག་ར་བོ། ཨ་ཙི། ཁྱེད་ཀྱིས་དེ་འདྲའི་རང་དུ་མ་སེམས་གོ། ཨ་མི་དེང་སང་མི་ང་རང་རང་རང་སོང་ཙང་ཁྱེད་འདྲའི་བུ་མོའི་བློ་ལ་ཡོད་ནི། ང་མི་མག་པ་བྱས་མི་ཆོག་གལ་མི་ནི་ག་ནི། ཁྱེད་རང་ངའི་བུ་མོའི་མག་པ་བྱེད་ཡིན་ཟེར་ཨེ། ཨོ་ལེ། སྐྱིད་ཐག་ཆོད་པ་རེད། ཨ་མ་འོ་ཤི་ནར་དེ་ཚར་ལ་ང་ནི། མ་གཞི་ནས་ཁྱེད་འདྲས་ང་ཚོ་སྲིད་ཇུས་ལ་མཐོང་ཆུང་འདི་འདྲས་གནང་གི་བས། ཨ་ལས། ད་བྱས་ན་ཁྱེད་ཚོ་སྲིད་ཇུས་ཟེར་མཁན་དེ་ནི་ཞིབ་ཅིག་རེད་པས། ཞིབ་ཅིག་དེ་རྒྱལ་མ་པ་བྱས། བྱས་ནས་ལས་ཨི་རི་བོད་ཀྱི་འཛུགས་སྐྲུན་བྱ་གཞག་ནང་ལ་ང་ཚོ་སྲིད་ཇུས་ཀྱི་རླབས་ཆེན་བྱས་རྗེས་བཞག་ཡོད་པ། ག་རེ་རླབས་ཆེན་གྱི་བྱས་རྗེས། དེང་སང་སྲིད་ཇུས་ནི་དཔེ་ཐག་ཆོད་བཞག་གོ་ཅི། འོ་རེད་མི། སྔོན་མ་ར་ཅིག་ཡིན་ན་སྲིད་ཇུས་ཡིན་ན་བ་ཙ་ཡིན་ནའི་ནང་ལ་ཁྲིད་སྲིད་རེད། ཡིན་པ་ཅོ་ནི། དེང་སང་ཁྱི་དང་ཞི་མིས་མོ་ཊ་བཏང་གི་འཐེན་ན་འཐེན་ན་འཐེན་ན་ང་ཡ་ཁྱོ་ག་སྲིད་ཇུས་ཟེར་བ་དེ་བཞིན་དུ་མོ་འཐེན་ན་འཐེན་ན་འཐེན་ན། ཨོ་དེ་འདྲ་ལོ། མ་རེད་མ་རེད། ཨོ་ངའི་བུ་མོ་ངའི་བུ་མོ་འཐེན་ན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 ། ཨ་ཙི་མེ། ཨམ་དེར་མི་ཞིབ་ཅི་ནུ་མི། ཨ་ཙོལ་མི་གཙང་ད་སེ་ག་ཅི་གོ་གོ་མི། ཨ་སེ་ཡིན་བ་ནི། མ་གཞི་སྲིད་ཇུས་དེ་ཨོ་སུ། ཡིན་ནའི་ལས་ཆང་ས་ནས་ན་ཐེངས་གསུམ་ཅི་ད། འདི་ད་ཏག་ཏག་རང་བསྡད་མ་སོང་། 您好，请开门。 ཡང་ཅིག་ལས་ཚར་སོང་། ཨ་ཙི། ཨ་མ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ཁམས་བཟང་། ཁྱེད་རང་ལ། འདི་འདྲས་ཟེར། ཁྱེད་རང་གིས་ཚགས་པར་ཐོག་བཀོད་གནང་པས། ཨ་ལས་ཨོ། ཡར་ཕེབས་དང་། ཡར་ཕེབས་དང་། མར་བཞུགས་དང་། དེ་མར་བཞུགས་དང་། འོ་རེད། ངས་ཁྱེད་རང་མཆོད་ཆང་གང་ཞུ། ང་ཆང་རྒྱུན་ནས་འཐུང་མེད་ཨ་མ་ལགས། ཆང་མཆོད་མེད་ལ། ལགས་སེ། ཨ་ནི་མར་བཞུགས་དང་། ལགས་སེ། འོ་ཙི། དམ་གནང་སོང་། བཞུགས་བྱས་སོང་ཨ་མ་ལགས། དེ་མར་བཞུགས་དང་། ལགས། ཆབ་གང་མཆོད་དང་། ཆབ་གང་མཆོད་ན་ལགས། ཐུགས་རྗེ་གནང་། ཨ་ཙི། ཁྱེད་རང་མཚན་ལ་ག་རེ་ཞུ་ཡོད་ན། ངའི་མིང་ཡང་དཔལ་ལྡན་ཟེར་གྱི་ཡོད་ལགས། ཧོ་ཙི། མིང་དེ་དེ་འདྲའི་སྙན་པ་ལ་ཨ་མི། དཔལ་ལྡན་ཡིན་ན་ཙི། ད་བྱས་ན་དགུང་ལོ་ག་ཚོད་ཕེབས་ཡིན་ན། ཨོ། ལོ་31ཡིན་ལགས། ལོ་31ལ། ཨོ། ཨ་ཙི། ལོ་དེ་ད་ག་ཤེད་ཅིག་རེད། ག་རེ་ཨ་མ་ལགས། ངའི་ལོ་ཆེ་དྲགས་རེད་པས་ལགས། མ་རེད་མ་རེད་མ་རེད། ཁྱེད་རང་དངངས་སྐྲག་མ་གནང་ཨ། མར་བཞུགས་དང་། མར་བཞུགས་དང་། ཨོ། ཁྱེད་རང་ཕྱག་ལས་ག་རེ་གནང་མཁན་ཡིན་ནོ། ཨོ། ང་སློབ་ཆུང་གི་དགེ་རྒན་ཡིན། ལགས། སློབ་ཆུང་དགེ་རྒན་ལགས། ད་ག་རེད། མི་མང་གི་དགེ་རྒན། མི་མང་གི་དགེ་རྒན་ཡིན་ན་ཅི། ངའི་བུ་མོ་ཡང་རྒྱལ་ཁབ་ཀྱི་ལས་བྱེད་ཅིག་འཚོལ་མཁན་ཡིན་ད། ལགས། ང་ཚོ་མི་མང་གི་དགེ་རྒན་ནི་རྒྱལ་ཁབ་ལས་བྱེད་མ་རེད་པས་ལགས། ཙི། ལས་བྱེད་པའི་ཁོངས་རེད་ཅི་ད་རེད། ཡིན་ནའི་ལས་བྱེད་ནང་ནས་སྐྱོ་ཤོས་དེ་མ་རེད་པས་ནི། འོ་ཙི་ཨ་མ་ལགས། ཨ་མ་ལགས་ཁྱེད་རང་གིས་ང་ཚོ་མི་མང་དགེ་རྒན་ལ་ཡ་མཐོང་ཆུང་དེ་འདྲས་གནང་གི་ཡོད་རེད་པས་ལགས། ཨ་ཙི། དེ་ཡང་ངས་མཐོང་ཆུང་བྱས་མེད་ད། དེང་སང་སྤྱི་ཚོགས་ཐོག་ལ་ཡ་དགེ་རྒན་ལ་ཟུར་ཟ་བྱས་སྐད་ཆ་མང་པོ་བཤད་འདུག་ཨ། ད་འོ་ན་ག་རེ་བཤད་འདུག་ཡ་ནི། འོ་རེད། དཔེར་ན་ཐག་རིང་ནས་སྦག་སྦག་ཅིག་ཡོང་རེད་བ། དེ་ཡིས་དབྱར་རྩྭ་དགུན་འབུ་ཉོ་མཁན་མེད་ན་ཏན་ཏན་དགེ་རྒན་ཅིག་ཡིན་པ་ཐག་ཆོད་ཟེར་གི། དེ། དེ་འདྲའི་ཧམ་པ་ཚ་ལ་ཨ། དེ་འདྲའི་མཐོང་ཆུང་ཚ་ལ་ཨ། ཁྱེད་རང་གསན་ཨ། རྒྱལ་ཁབ་དར་རྒྱས་ཡོང་བར་ཡ་ཤེས་ལྡན་པ་ལ་བརྟེན་དགོས་པ་དང་། ཤེས་ལྡན་པ་གསོ་སྐྱོང་བྱེད་པར་ཡང་སློབ་གྲྭར་བརྟེན་དགོས་པ། སློབ་གྲྭ་ཡག་པོ་གཉེར་དགོས་ན་ང་ཚོ་དགེ་རྒན་ལ་བརྟེན་དགོས་པ་རེད་ཁྱེད་རང་ནི། དེར་བརྟེན་ང་ཚོ་མི་མང་གི་དགེ་རྒན་ནི་རྒྱ་ཆེའི་མང་ཚོགས་ཚོས་མིའི་སེམས་ཁམས་བཟོ་སྐྲུན་བྱེད་མཁན་གྱི་དགེ་རྒན་ཆེན་མོ་བ་ཞེས་པའི་མཚན་སྙན་གསོལ་ཡོད་རེད་ཁྱེད་རང་ནི། ཨ་ལས། ད་བྱས་ན་ཁྱེད་ཚོ་དགེ་རྒན་ཟེར་མཁན་དེ་སྤུ་གུ་བཟོ་མཁན་རེད་ཟེར་བས། ལྷན་རྒྱས་ཚོ་གཟིགས་དང་། ད་ཡིད་སྨོན་ནི་ཡིད་སྨོན་རང་རེད་ཤག་མིའི་སེམས་ཁམས་བཟོ་སྐྲུན་བྱེད་མཁན་ཧ་གོ་སོང་ང་། ཞུ་ཨ། དེ། མི་ནི་གད་མོ་ལངས་མཁན་ར་ཞིག་འདུག་མི། ཨ་ལས་སོ་སོའི་མི་ང་ཚོའི་ནང་ལ་ཡར་འཚོལ་ག་ཡོང་། ཡང་ནི་སོ་སོ་སློང་མོ་ར་བྱས་མ་ཕྱིན། མ་སྐྱིད་ར་ཞིག་ང་ནི། རེད་ཤག་རེད་ཤག་ཁོ་རང་རེད་ཤག་您好，请开门。 འོ་ཙི། ཡང་ཅིག་སླེབས་ཚར་སོང་། ད་ཡང་ག་འདྲ་ཞུས་ན་ང་ནི་ར་ཙི། དཀོན་མཆོག་མཁྱེན། ད་རེས་ཡིན་ན་ཁ་ལ་བབས་པའི་སོ་ཞིག་ཡོད་ཤོག་ཨ་ཙི། ཨོ་ཙི། ཁྱེད་རང་། ཚགས་པར་ཁང་གི་བརྡ་ཐོ་དེ། ཨ་ལས། ཡར་ཕེབས་དང་། ཡར་ཕེབས་དང་། ལགས་སོ། ལགས་སོ། ཨོ་ཙི། ཡར་ཕེབས་དང་། ཨ་ཙི། མར་བཞུགས་དང་། མར་བཞུགས། ཨ་ཙི། མར་བཞུགས་དང་། ཨ་ཙི། ཁྱེད་རང་འདི་འདྲས་ཟིན་པ་ན་ད་དེ་བཞུགས་དང་དེ། དེ་བཞུགས་དང་བྱས། ཨ་ཙི། ཁོང་ནི་ཨ་ཙི། ཁོང་ཚོ་ཞིག་འདུག་དེ་བཞུགས་དང་བྱས། དེ་བཞུགས་དང་། ཨ་ཙི། ཁྱེད་རང་ཕྱག་ལས་ག་རེ་གནང་མཁན་ཡིན་ནོ། ང་སྒེར་གྱི་ཚོང་པ་ཡིན། ཚོང་པ་ལོ། འོ་ལེ། བྱས་ན་དགུང་ལོ་ག་ཚོད་ཕེབས་ཡོད་ན། ད་ལོ་ལོ་42ཡིན་ད། ལོ་42ལ། འོ་ལེ། ཨ་ཙི། ད་ཡིན་ན་སྟབས་ཡག་སྟབས་ཡག་སོང་། ག་རེ། ལོ་42ཡིན་ན་སྟབས་ཡག་སོང་། མ་རེད་མ་རེད། ཁ་སང་ངས་རྩིས་ཤིག་བསྐོར་བ་ཡིན་པ། ཨོ། ངའི་བུ་མོ་ཡ་མག་པ་ལོ་42བྱས་པ་ཅིག་རག་པ་ཡིན་ན་ཡག་པོ་ཞེ་པོ་ཞིག་ཡོང་པ་གསུང་གི་ལ། ཨ་ལས། དེ་འདྲས་ཡིན་པ་རེད། རེད་རེད་རེད། ད་བྱས་ན་ཁྱེད་རང་དང་། ཁྱེད་རང་བུ་མོ་དང་ང་ལས་འཕྲོ་ཡོད་མེད་འགྲོ། ཞུས་ཙང་ག་བྱས། ཞུས་ཙང་ག་འོ་རེད། ཁྱེད་རང་ཚོང་པ་ཡིན་ན་མ་རྩ་ག་ཚོད་ཙམ་ཡོད་ན། མ་རྩ་ལ། འོ་ལ། ངས་ཁྱེད་རང་དྲང་པོ་ཞུས་པ་ཡིན་ན། ང་ང་ཚོའི་རྫོང་ནས་ཚོང་པ་ཨང་གསུམ་པ་དེ་ཡིན། འོ། མ་རྩའི་སྒོར་མོ་ཁྲི་500ལྷག་ཙམ་ཡོད་ད། ཨ་མ་ལོ། ནས་ན་ཁྲི་500ཙམ་ད་ལོ། ཨོ། ཨོ་ཙི། ད་ཡིན་ན་ཡག་པོ་ཞེ་པོ་ཅིག་བྱུང་། ཨ་ལས། མར་བཞུགས་ན། མར་བཞུགས་ན། ཡོང་ང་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 ། འོ་རེད། ད་བྱས་ན་ཁྱེད་རང་། ཨོ། ངའི་བུ་མོ་མཉམ་པོ་གཉེན་སྒྲིག་བྱེད་འདོད་ཡོད་ན། ཨོ། ངས་ཐག་བཅད་འོ། ཨ། ཁྱེད་རང་གིས་ཐག་བཅད་འོ། ཨོ། ངས་ཐག་བཅད་འོ། ཨོ་ཙི། གནས་ཚུལ་ཆེན་པོ་དེ་འདྲས་ཁྱེད་རང་གིས་ཐག་གཅོད་ཐུབ་ཨ་ཡོད་ན། ཨ་ཙི། སྣང་དག་ཡོད་མ་རེད། སྣང་དག་ཡོད་མ་རེད། ག་རེ་སྣང་དག་ཡོད་མ་རེད། འོ་ལ། ད་བྱས་ན་ད་ག་གཏན་འཁེལ་གི་ད་ཡ། ལགས་སེ་ལགས་སེ། འོ་རེད། ཁྱེད་རང་གིས་ངའི་བུ་མོ་རྒྱུན་ནས་མཐོང་མྱོང་མེད་པ་ཨ་ནི། ཨ་ཙི། བུ་མོ་མཐོང་དགོས་ཡ་མི་འདུག་ཅེ། ཨོ། ཁྱེད་རང་མཐོང་པ་ཙང་གི་ད་ག་འགྲིག་པ་ནི། ཨ་ཙི། འདི་དངོས་གནས་རེད་པས། དངོས་གནས་ཡིན་ཡ། ཨ་ཙི། བྱས་ན་ཡག་པོ་ཞེ་པོ་ཅིག་བྱུང་སོང་། འོ་རེད། ཚོང་དཔོན་ལགས། ཨོ། ད་བྱས་ན་ང་ཁྱེད་རང་ལ་ཡ་དྲང་པོ་བྱས་ཞུ་གི་ཡིན་ད་ལ། ཨ་ཙི། གསུངས་གནང་དང་གསུངས་གནང་དང་། ཨོ། ཚགས་པར་སྒང་ལ་ཡ་པར་ཞིག་འདུག་ག་ལ། ཨོ་ཨོ། དེ་ང་ལོ་15འི་གོང་ལ་རྒྱབ་རྒྱུ་པར་རེད་ལ། ག་རེ། པར་དེ་ཁྱེད་རང་པར་རེད་ས། ཨ་རེད་ལ། ད་དུང་ཚགས་པར་སྒང་ལ་ཡ་མག་པ་འཚོལ་བའི་བརྡ་ཐོ་ཞིག་འདུག་ག་ལ། དེ་ང་རས་ང་རང་མག་པ་འཚོལ་ཡོད་ད་ལ། སེམས་སྐྱིད་ལགས། ཁྱེད་རང་ང་ཡག་པོ་གཟིགས་དང་། ང་ངོ་ཤེས་གནང་མི་འདུག་གས་ནི། ཁྱེད་རང་། ཁྱེད་རང་། ཡག་པོ་གཟིགས་དང་། ཨོ་ཙི། ཁྱེད་རང་དཔལ་འབྱོར་ལགས་མ་རེད་པས། ཡིན། ང་དཔལ་འབྱོར་ཡིན་ད། དཔལ་འབྱོར་ལགས། དངོས་གནས། ཁྱེད་རང་མཇལ་རེད་བསམ་བསམ་མེད་ལ། དངོས་གནས་ཁྱེད་རང་ལ་ཡ། འགྱུར་ལྡོག་ཆེན་པོ་བྱུང་ཤག་ལ། སེམས་སྐྱིད་ལགས། ཁྱེད་རང་འགྱུར་ལྡོག་ཆེན་པོ་བྱུང་འདུག་བ། སེམས་སྐྱིད་ལགས། གཟིགས་དང་། པར་འདི་ཁྱེད་རང་གི་ཚགས་པར་ཐོག་བཀོད་པའི་པར་འདི་མ་རེད་པས། ངས་ལོ་15ལྷག་ཙམ་ལྕགས་བྱས་བསྡད་པ་ཡིན་ད། རེད་རེད་རེད། པར་འདི་ངའི་པར་རེད། དངོས་གནས་དཔལ་འབྱོར་ལགས་རེད་ཤག་དངོས་གནས་དཔལ་འབྱོར་ལགས་རེད་ཤག་སེམས་སྐྱིད་ལགས། ཤུགས་མ་གནང་དང་། ཁྱེད་རང་གིས་བརྗེད་གནང་འདུག་པས། ལོ་15འི་གོང་ལ། ང་གཉིས་ཀྱི་བརྩེ་དུང་མེ་ཏོག་ལ། བར་ཆད་སད་དང་སེར་བས་བཅོམ་པ་ནས་བཟུང་། ང་བརྩེ་དུང་ལ་རྦད་དེ་ཞེན་པ་ལོག་སོང་། དཔལ་འབྱོར་ལགས། འདི་ཁྱེད་རང་ལ་ཁག་ཡོད་མ་རེད། དེ་དུས་ངའི་ཕ་མ་གཉིས་ཀས་ང་གཉིས་གཉེན་སྒྲིག་བྱས་ལ་ཡ་མོས་མཐུན་མ་བྱས་པ་མ་ཟད། ད་དུང་ཁྱེད་རང་ལ་ཡ་མཐོང་ཆུང་བྱས་བཀའ་མོལ་མང་པོ་ཅིག་གསུངས་ཡོད་རེད། རེད། རེད། དེ་དུས་ང་སྐྱོ་པོ་སོང་ཙང་བྱས་པ་རེད། ཡིན་ནའི། ཏང་གི་སྲིད་ཇུས་བཟང་པོའི་འོག་ལ་ངས་གཅིག་ནས་གོ་སྐབས་དམ་འཛིན་དང་། གཉིས་ནས་དཀའ་སྤྱད་འབད་བརྩོན་བྱས་ནས་ལྷོ་རྫོང་བྱང་དང་བྱང་རྫོང་ལྷོ་ལ་བསྐྱལ་ནས། ད་ཆ་མི་མེད་རང་སྐྱིད་ཀྱི་དཔལ་འབྱོར་ཀུང་སི་ཟེར་བཙུགས་ཡོད་ད། དཔལ་འབྱོར་ལགས། ཁྱེད་རང་དངོས་གནས་གྱོང་པོ་བྱུང་། ད་ཕྱི་དུས་ང་ཚོའི་རྫོང་གི་སློབ་གྲྭ་དང་སྔར་གྱི་བཟུང་ཡ་རྒྱབ་སྐྱོར་གནང་མཁན་ཚོང་པ་དཔལ་འབྱོར་ཟེར་མཁན་དེ་ཁྱེད་རང་ཡིན་པས་ལ། ཡིན། ང་ཡིན་ད། གཟིགས་དང་། ད་དེང་སང་སོ་སོའི་ལག་པས་འཇུས་ན་དངུལ་ཡོད་ཀྱི་མ་རེད་པས། ཨ་ཙི། དཔལ་འབྱོར་ལགས། ཁྱེད་རང་དེ་འདྲས་མ་གསུངས་དང་། ང་ང་རའི་བྱེད་སྟངས་དེ་ཚོ་བསམ་བློ་འཁོར་དུས། དངོས་གནས་ཁྱེད་རང་ལ་ཡ་གདོང་ཅིག་དང་བསྟན་ནུས་ས་མ་རེད། སེམས་སྐྱིད་ལགས། རྒྱལ་ནང་མ་རེད། ངས་ཚགས་པར་དེ་མཐོང་ད་ག་ལམ་སང་རང་འཚོལ་ག་ཡོང་གི་ད། དཔལ་འབྱོར་ལགས། དེ་དངོས་གནས་རེད་པས་ལ། དངོས་གནས་ཡིན། ཙི། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་བྱས་ན་ང་གཉིས་ཀྱི་བརྩེ་དུང་གི་ཐག་པ་དེ་ད་དུང་ཆད་ཡོད་མ་རེད་པས་ལ། ཆད་ཡོད་མ་རེད་ད། ཆད་ཡོད་མ་རེད། ངས་ཁྱེད་རང་ངའི་མིག་ནང་གི་འབྲས་བུ་དང་། ཁོག་པའི་ནང་གི་སྙིང་གི་ཚི་ལུར་བརྩིས་བྱས་རྟག་པར་སྒུག་བསྡད་ཡོད་ད། ཐུགས་རྗེ་གནང་དཔལ་འབྱོར་ལགས། ཉི་མ་དེ་རིང་ནས་བཟུང་ང་གཉིས་ཀྱི་བརྩེ་དུང་འདི་དབྱར་གསུམ་ཆར་པས་དག་མ་རེད་ལ། དགུན་གསུམ་རླུང་བུས་ཀྱང་འཁྱེར་ཐུབ་ཀྱི་མ་རེད། བོད་ལ་ཞི་བའི་བཅིངས་འགྲོལ་བཏང་ནས་ལོ་ངོ་60སོང་རིང་དང་། བསྒྱུར་བཅོས་སྒོ་དབྱེ་བྱས་ནས་ལོ་ངོ་30ལྷག་ཙམ་རིང་། ཏང་དང་རྒྱལ་ཁབ་ཀྱི་དམངས་ཕྱུག་སྲིད་ཇུས་བཟང་པོའི་གཟིགས་སྐྱོང་འོག་བདེ་སྡོད་ལས་གཞིས་གཙོ་བོ་བྱས་པའི་སྤྱི་ཚོགས་རིང་ལུགས་ཀྱི་གྲོང་གསེབ་གསར་པ་འཛུགས་སྐྲུན་བྱས་པར་བརྟེན་ནས། ད་ལྟ་གྲོང་ཁྱེར་ནས་གྲོང་གསེབ་བར་ལ་ཡིན་ན་གནམ་ས་བླ་འོག་ལྟ་བུའི་འགྱུར་ལྡོག་བྱུང་ཡོད་ལ། ཕ་ཡུལ་གྱི་རྣམ་པ་ཀྱང་ཉིན་རེ་བཞིན་ཉིན་རེ་བཞིན་མ་བསྡད་པར་མཛེས་སྡུག་ལྡན་པར་གྱུར་ཡོད། བརྩེ་བའི་རྣམ་པ་ལྷན་རྒྱས་གསན་པར་ཞུ། བསྒྱུར་བཅོས་སྒོ་དབྱེའི་གོང་གི་ནམ་དུས་ནི། ལུང་པ་ཐལ་བས་བཀང་ཞིང་སྐྱོ་ལྷང་ལྷང་། མང་ཚོགས་ཕྱུག་འགྱུར་ཞེས་པ་ཐོས་རྒྱུ་དཀོན། བཟའ་བཏུང་དཀོན་པ་རོ་བཅུད་གླིང་ཐབས་བྱས། འཇོན་ཐང་ཡོད་ཀྱང་ངོམས་པའི་དུས་ནི་དཀོན། ཤེས་རིག་ཡོད་ཀྱང་བེད་མེད་སོགས་གླུ་སྒྲ། མི་རིགས་ཁྱད་ཆོས་དོ་སྣང་མེད་པའི་ཁར། མངོན་མེད་རིག་གནས་བསམ་ཀྱང་རྨི་ལམ་འདྲ། རྒྱུ་ཟོག་ཡོད་ཀྱང་མིག་གི་བུ་རམ་ཙམ། གསེར་གྱི་ཕོར་པ་ཁྱེར་ནས་སློང་བའི་དཔེ། ཨ་ཙི། གཡུག་བཞག་ན། གཡུག་བཞག་ན། འདི་ཚོ་གསུངས་བྱས་སྐྱོ་རོགས་རེད། ག་འདྲས། 1979ལོའི་དཔྱིད་ཀ། བྱམས་བརྩེའི་བགྲེས་སོང་ཞིག་གིས་ཀྲུང་གོའི་ལྷོ་ཕྱོགས་སུ་སྐོར་ཙམ། སྐོར་ཙམ། སྐོར་ཙམ་སྐོར་ཙམ་སྐོར་ཙམ། སྐོར་ཏེ་བྲིས། དེ་ནི་རླབས་ཆེན་བསྒྱུར་བཅོས་ཡིན། དེ་ནི་རླབས་ཆེན་སྒོ་དབྱེ་ཡིན། ལོ་ངོ་30བཀའ་དྲིན་ཆེན་པོ་ཡིན། མཛད་བཟང་བསྒྱུར་བཅོས་སྒོ་མོ་ཕྱེ་ལ་སོང་། ཞིང་པ་ང་ཚོའི་དགའ་བ་ལ། ཞིང་པ་ང་ཚོའི་སྐྱིད་པ་ལ། བསྒྱུར་བཅོས་སྒོ་དབྱེ་དངོས་གནས་ཡག་ང་ཚོ་ཞིང་པའི་གླུ་དབྱངས་ལེན། ལྷན་རྒྱས་རྣ་བ་མ་ཡིན་གསན་པར་ཞུ། བསྒྱུར་བཅོས་སྒོ་དབྱེའི་སྐལ་བཟང་མཐོན་པོ་དེ། སྐྱོ་པོའི་ནམ་དུས་རྫོགས་པའི་གསལ་བརྡ་ཡིན། ས་གཞི་ཡོངས་ལ་དཔྱིད་ཀྱི་དཔལ་ཡོན་བཞད། དཔྱིད་ཀྱི་ལྷ་མོ་ཞིང་པའི་གྲོང་ལ་ཕེབས། བཀྲ་ཤིས་གཏམ་བཟང་ཞིང་གྲོང་ཡོངས་ལ་ཁྱབ། ཡང་དག་ཏང་གི་སྲིད་ཇུས་བཟང་པོའི་འོག་ཞིང་གྲོང་གསར་པ་བསྐྲུན་པའི་ཚ་རླབས་འཕྱུར། བདེ་སྐྱིད་འཚོ་བ་གསར་པ་སྐྱེལ་འགོ་ཚུགས། ཐོན་སྐྱེད་གོང་འཕེལ་ལྟོ་གོས་འཛོམས་པར་འབད། ཁང་པ་གསར་ལ་འཚོ་བ་ཚ་སོབ་སོབ། དེ་ཚོ་ཚང་མ་བསྒྱུར་བཅོས་སྒོ་དབྱེའི་དྲིན། སྤྱི་ཚོགས་རིང་ལུགས་གྲོང་གསར་འཛུགས་སྐྲུན་ནི། རང་གི་འཇོན་ཐང་མངོན་པའི་གཡུལ་ས་འདྲ། མཛད་ཕྱོགས་བཟང་པོའི་གོ་སྐབས་ཡག་པོ་འདི། ཕྱོགས་སྟོན་ལམ་བཟང་མ་ཡིན་གང་ལ་སྲིད། ལོ་ངོ་30འབྲས་བཟང་སྨིན་པས་ན། ལུང་པ་ཚང་མ་བཀྲ་ཤིས་གླུ་སྒྲས་ཁེངས། ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཞུ། ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཞུ། ལོ་ངོ་30བཀའ་དྲིན་ཆེན་པོ་ཡིན། ཅིག་ལོ་ཡི་ཨ་སོབ་སོབ་ཨ་སོབ་སོབ། ད་ཡོད་ནུབ་ཞག་མཐུན་པའི་ཉིན་མོ་ཞག་ཉིན་མོ་ཞག་ཨ་སོབ་སོབ་ཨ་སོབ་སོབ། ལོ་ངོ་30བཀའ་དྲིན་ཆེན་པོ་ཡིན། ཅིག་ལོ་ཡི་ཨ་སོབ་སོབ་ཨ་སོབ་སོབ། ཞིང་པའི་འབྲུ་མཛོད་གང་བའི་ཉིན་མོ་ཞག་ཉིན་མོ་ཞག་ཨ་སོབ་སོབ་ཨ་སོབ་སོབ། ལོ་ངོ་30བཀའ་དྲིན་ཆེན་པོ་ཡིན། ཅིག་ལོ་ཡི་ཨ་སོབ་སོབ་ཨ་སོབ་སོབ། འཚོ་བ་ལོངས་སུ་སྤྱོད་པའི་ཉིན་མོ་ཞག་ཉིན་མོ་ཞག་ལོ་ངོ་30བཀའ་དྲིན་ཆེན་པོ་ཡིན། རང་ལ་འཇོན་ཐང་ཡོད་ན་འབྲས་བུ་སྨིན། ཨ་ཁུ་ཞིང་པ་འདི་འདྲའི་ཉམས་བཟང་ལ། ཚོང་ལམ་ཤར་ནས་མ་འོངས་འབྱུང་འགྱུར་བསྐྲུན། ལོ་ངོ་30བསྒྱུར་བཅོས་སྒོ་དབྱེ་ནི། ཞིང་པ་ཕྱུག་པོར་འགྱུར་བའི་ལམ་སྟོན་ཡིན།